འདི་གི་ཁྲིད་དེ་བསྡུས་བསྡུས་ཅིག་ངོ་སྤྲོད་བྱེད་དགོས་རེད་གསུངས་འདུག་ངེས་པར་མཛོད་ཅིག་ཟེར། སྙན་ལ་བཟུང་དོན་ཐུགས་ལ་ངེས་པར་མཛོད། ད་གཙོ་བོ་བསྐྱེད་རིམ་རྫོགས་རིམ་གཉིས་ཡོད་པའི་ནང་ནས་འདི་རྫོགས་རིམ་གྱི་རྒྱུན་གྱི་རྣལ་འབྱོར་ལ་སླེབས་ཀྱི་ཡོད་རེད། འདི་ཁྲིད་དེ་རྫོགས་རིམ་རྒྱུན་གྱི་རྣལ་འབྱོར་བཞག་དགོས་ཀྱི་རེད། དེ་བཞག་པའི་སྐབས་སུ་སྔོན་འགྲོ་ངེས་པར་དུ་གལ་ཆེ་བ་རེད། ད་ཆུ་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོང་གི་ཡོད་རེད། ད་ནི་སྔོན་འགྲོ་ལ་དང་པོ་དེ་མི་རྟག་པའི་གི་བློ་དགོས་ཀྱི་རེད་གསུང་བ་རེད། ཅིག་ད་རབ་བྱུང་ན་མི་རྟག་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ་མཐའ་དག་ལ་ཡང་ཡིད་རབ་ཏུ་འཁུམས་ཐུབ་པ་ཞིག་དགོས་ཀྱི་རེད་གསུང་གི་ཡོད་རེད། དེ་འདྲ་མི་རྟག་པའི་རྒྱུད་བསྐུལ་བ་བྱས། མི་རྟག་པའི་གི་རྒྱུད་ལེགས་པར་འབྱོངས་ན་དེ་ལ་བརྟེན་ནས་འཁོར་བ་ལ་ཡང་ངེས་འབྱུང་གི་བློ་སྐྱེ་གི་རེད། ངེས་པར་འབྱུང་བའི་བློ་སྐྱེ་བ། དེ་ཡིན་དུས་དང་པོ་དེ་མི་རྟག་རྒྱུད་བསྐུལ་ངེས་འབྱུང་ཞེས་གཉིས་བྱས། དང་དངོས་གཞི་གི་ཉམས་ལེན་གྱི་སྐབས་སུ་གསུམ་པ་དེ་རེད། ག་རེ་ཡོང་གི་ཡོད་རེད་ཟེར་ན་བྱང་ཆུབ་ཀྱི་སེམས་སླེབས་ཀྱི་ཡོད་རེད། ཐུན་མོང་ལ་ད་ཀུན་རྫོབ་བྱང་སེམས་དོན་དམ་བྱང་སེམས་ཟེར་ཡ་འདྲ་པོ་དང་ད་ཅིག་གི་བློ་སྦྱོང་གི་སྐབས་སུ་ཡིན་ན་ཇོ་བོའི་མན་ངག་རྒྱུ་འབྲས་བདུན་གྱི་ཐོག་ནས་བཤད་ཡ་ལ་སོགས་པ་དེ་ཚོའི་རིམ་པ་དེ་ད་མང་པོ་བཤད་ཡོད་རེད། སྤྱོད་འཇུག་གི་ནང་ལོགས་ཡིན་ན་སྨོན་སེམས་དང་འཇུག་སེམས་ལ་སོགས་པ་དེ་འདྲ་གི་ཐོག་ནས་མང་པོ་བཤད་ཡོད་རེད། གང་ལྟར་ཡང་ཐུར་བསྡུས་པ་ཡིན་ན་སེམས་ཅན་ཐམས་ཅད་རྣམ་མཁྱེན་གྱི་ས་ལ་བཀོད་འདོད་ཀྱི་བློ་སྨོན་སེམས་དང་དེར་བཀོད་པའི་ཆེད་དུ་དངོས་གཞི་གི་བྱང་ཆུབ་སེམས་བསྐྱེད་ནས་ཕར་ཕྱིན་དྲུག་ལ་སོགས་པའི་གི་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་ཡ་དེ་འཇུག་སེམས་ནང་ལ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྨོན་འཇུག་གི་སེམས་སྦྱང་དགོས་པ་བྱང་སེམས་སྦྱང་། ཨ་ནི་བྱང་སེམས་སྔོན་དུ་སྦྱངས་ནས་སྐྱབས་འགྲོ་ཟེར་ལབ་པ་དེ་བཤད་ཡོང་དུས་སྐྱབས་འགྲོ་འདི་ཐུན་མོང་གི་སྐྱབས་འགྲོ་མ་ཡིན་པ་ཐེག་ཆེན་གྱི་སྐྱབས་འགྲོ་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་བཤད་ཡ་ལ་དང་པོ་བྱང་ཆུབ་ཀྱི་སེམས་སྔོན་དུ་འགྲོ། བྱང་ཆུབ་ཀྱི་སེམས་དེས་དྲངས་པའི་དེ་ནས་བདག་གི་བློ་སངས་རྒྱས་ལ་སྐྱབས་སུ་འགྲོ་བ། བློ་ཆོས་ལ་སྐྱབས་སུ་འགྲོ་བ། བློ་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་ཡོང་གི་ཡོད་རེད། དེ་ཡོང་ན་དེ་འདྲ་གི་སྐྱབས་འགྲོ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ད་ལྟ་གོ་རིམ་ལ་ཡ་དེ་ནས་བྱང་སེམས་སྦྱང་བ་བྱང་སེམས་སྦྱངས་ནས་སྐྱབས་འགྲོ་ཟེར་བཤད་པ་རེད། སྐྱབས་འགྲོ་སེམས་བསྐྱེད། དེ་ནས་དངོས་གཞིའི་ཉམས་ལེན་འདི་འདིའི་སྐབས་སུ་ལ་གཙོ་བོ་བླ་མ་ལ་གསོལ་བ་བཏབ་པའི་བཤད་པ་རེད། ད་བླ་མ་ལ་གསོལ་བ་བཏབ་ཟེར་ཡ་དེ་ཟབ་པའི་ཆ་ནས་བཤད་ཀྱི་ཡོད་རེད། ཟབ་པའི་ཆ་ནས་བཤད་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན་དུས་རྒྱུན་ང་ཚོ་དང་པོ་བྱིན་རླབས་ཀྱི་རྩ་བ་བླ་མ་ཟེར་བའི་སྐབས་ལ་ཟུར་གཅིག་བཅད། ཨ་ནི་དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར་དུས་ཟུར་དུ་གཅིག་བཤད། ཆོས་སྐྱོང་གི་རྩ་བ་ག་ས་ཕྲིན་ལས་ཀྱི་རྩ་བ་མཁའ་འགྲོའམ་ཆོས་སྐྱོང་བཤད། ད་དེ་འདྲ་ཞིག་བཤད་ནས་རྩ་གསུམ་སོ་སོར་བཤད་པའི་སྐབས་ཅིག་ཡོང་གི་ཡོད་རེད། ད་ལྟ་འདིའི་སྐབས་སུ་ལ་འདི་ནས་ཅིག་གི་བླ་མ་སོ་སོ་ག་རེ་དགོངས་ཀྱི་ཡོད་པ་ཡིན་ན་ཡང་བླ་མ་དེ་ཡི་ནང་ལ་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་ཏེ་སྐུ་གསུམ་ཀུན་འདུས་ཀྱི་བདག་ཉིད། རྩ་གསུམ་ཀུན་འདུས་ཀྱི་རང་བཞིན། བླ་མ་ཡིད་བཞིན་ནོར་བུ། དེ་ནས་ཅིག་གི་སྐྱབས་དང་རེ་ས་ཁྱེད་རང་མ་གཏོགས་མེད། ཡིད་ཆེས་ཤེས་དང་ཅི་མཛད་ཆེས་ཤེས་ཅི་གསུང་ཚིག་འཛིན་གྱི་ཅིག་གི་བློ་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེ་དགོས་ཡོད། དེ་སྐྱེས་པ་ཡིན་ན་འདིའི་སྐབས་སུ་ཡང་བླ་མ་ལ་གསོལ་བ་བཏབ་འོ་ཟེར་གྱི་ཡོད་རེད། གསོལ་བ་བཏབ་ཟེར་ཡ་དེ་ཡང་ད་ལྟ་བློ་སྦྱོང་ཁ་ཤས་ནང་ལ་ཡང་བླ་མའི་རྣལ་འབྱོར་ཁ་ཤས་ནང་ལ་གསོལ་བ་སྙིང་གི་དཀྱིལ་ནས་འདེབས་གསུང་བ་རེད། གསོལ་བ་སྙིང་གི་དཀྱིལ་ནས་འདེབས་ཟེར་ཡ་དེ་སྙིང་གི་དཀྱིལ་ཟེར་ཡ་རྒྱུ་མཚན་དེ་བཅོས་མ་མ་ཡིན་པ་གི་དད་པ་སྐྱེ་དགོས་ཀྱི་རེད་གསུང་བ། བཅོས་མ་མ་ཡིན་པ་གི་གསོལ་བ་བཏབ་དགོས་རེད། བཅོས་མ་མ་ཡིན་པའི་གསོལ་བ་བཏབ་ཡ་ལ་དང་པོ་བླ་མའི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཡོན་ཏན་གྱི་ཡོན་ཏན་ཕྲིན་ལས་ཀྱི་ཡོན་ཏན་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མི་ཟད་པ་འཁོར་ལོ་རྒྱན་གྱི་འཁོར་ལོ་ལྔ་ཡི་ཡོན་ཏན་མཐའ་དག་བློ་ལ་ངེས་པ་བྱས། དེ་འདྲ་ངེས་ཡོང་དུས་དེ་འདྲ་གི་གསོལ་བ་གདབ་པའི་ཡུལ་བླ་མ་དེ་ཨ་ནི་ཅིག་གི་དུས་གསུམ་སངས་རྒྱས་ཐམས་ཅད་འཛོམས་པ་ཡིན་ན་ཡང་བླ་མ་དེ་ལས་ལྷག་པ་མི་འདུག་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པའི་གི་ད་བླ་མ་ཅིག་ཡིན། འདི་འདྲ་དེ་སྐྱབས་དང་རེ་ས་ད་བླ་མ་འདི་གིས་འགྲིག་གི་འདུག་ཨ་ནི་དེ་ལ་བརྟེན་ནས་བླ་མ་འདིའི་ནང་དུ་ཡི་དམ། དཔའ་བོ། མཁའ་འགྲོ། ཆོས་སྐྱོང་སྲུང་མ་ཐམས་ཅད་འདུས་ཏེ་བཞག་དེ་འདུས་པ་ལ་བརྟེན་ནས་ང་ཚོ་དུས་རྒྱུན་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཟེར་ནས་བཤད་ཡ་དེ་ཡོན་ཏན་དེ་ཤེས་པའི་ཐོག་ནས་དཀོན་མཆོག་ཀུན་འདུས་རྩ་གསུམ་ཀུན་འདུས་ཟེར་བཤད་ཀྱི་ཡོད་རེད་མ་གཏོགས་བླ་མའི་གི་ཆེ་བ་འདོན་ཡ་དང་བླ་མ་དེ་ཅིག་གི་རྩ་བ་ཆེན་པོ་ཅིག་རེད་བསམ་བྱས་ནས་དེ་ག་སྒྲོ་བཏགས་ཀྱི་ཆེ་ཆོས་ཀྱི་ཡོན་ཏན་ཅིག་བཤད་བཞག་པ་རྩ་བ་ནས་མ་རེད། ལྷག་པར་དུ་གསང་སྔགས་སྙིང་པོའི་གི་ཉམས་ལེན་འདི་འདྲ་གི་ནང་ལོགས་ལ་ཡ་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་བསྲེ་དགོས་ཡ་དེ། བླ་མའི་རྣལ་འབྱོར་གྱི་མཐར་ཐུག་གི་བབས་སོ་དེ་རེད་བ། དེ་རེད་མ་གཏོགས་བླ་མའི་རྣལ་འབྱོར་གྲངས་ཀ་གཅིག་པུ་བསགས་ནས་འབུམ་བསགས་ཡོད་ཁྲི་བསགས་ཡོད་ཨ་ནི་ཅིག་བྱེ་བ་བསགས་ཡོད་ཟེར་བ་ཙམ་ཞིག་གིས་བླ་མའི་རྣལ་འབྱོར་སྒྲུབ་པ་ལ་ཚད་ལ་བཞག་གི་ཡོད་མ་རེད། བླ་མའི་རྣལ་འབྱོར་སྒྲུབ་དགོས་རེད། བླ་མའི་རྣལ་འབྱོར་བསྒྲུབས་ནས་བླ་མའི་རྣལ་འབྱོར་འགྲུབ་དགོས་ཀྱི་ཡོད་རེད། གཉིས་འདུག་ག་ཚིག་དང་པོ་སྒྲུབ་དགོས་ཀྱི་འདུག་ག་སྒྲུབ་ཡ་ལ། དང་པོ་བླ་མ་ལ་གསོལ་བ་བཏབ། བླ་མའི་གི་དེ་ནས་ཅིག་དཔྲལ་བ་མགྲིན་པ་སྙིང་ག་ལྟེ་བ་གསང་བ་ནས་དེ་ནས་ཅིག་གི་འོད་ཟེར་དཀར་དམར་མཐིང་གསུམ་ལ་སོགས་པ་འཕྲོས་རང་ལ་ཕོག་དེ་ནས་ཅིག་གི་དབང་དང་པོ་བུམ་དབང་གསང་དབང་ལ་སོགས་པ་དེ་འདྲ་གི་དབང་ཐོབ་ཡ། དེ་ནས་ཉོན་མོངས་པའི་གི་སྒྲིབ་པ་ཕྲ་རགས་ལ་སོགས་པ་རྒྱ་གྲམ་སོགས་པ་དབང་བཞི་གི་རིམ་པ་ཉམས་ལེན་གྱི་ནང་ལོགས་ལ་ཡ། དེ་ནས་ཅིག་གི་བསམ་བློ་བཏང་སྟངས་དང་དབང་བཞི་གི་རིམ་པ་ཉམས་ལེན་ཕྲ་རགས་མང་པོ་བཤད་ཀྱི་ཡོད་རེད། དེ་ཚོ་བྲིས་ཏེ་ཀུན་རྫོབ་ཀྱི་བླ་མའི་རྣལ་འབྱོར་སྒྲུབ་སྟངས་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཅིག་འགྲུབ་ནས་སྒྲུབ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ཡོང་དུས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་བསྲེ་བ་དེ་བླ་མའི་རྣལ་འབྱོར་གྱི་མཐར་ཐུག་གི་བབས་སོ་དེ་དེ་རེད། དེ་ལྟར་སླེབས་དགོས་ཀྱི་ཡོད་རེད། དེ་སླེབས་ཡག་ལ་དེ་འདྲ་གི་བླ་མ་དེ་དོན་དམ་པའི་བླ་མའི་རྣལ་འབྱོར་ཞེས་བཤད་ཀྱི་ཡོད་རེད། ཀུན་རྫོབ་ཀྱི་བླ་མ་མ་རེད། དོན་དམ་པའི་བླ་མའི་རྣལ་འབྱོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བླ་མ་ཐུགས་ཡིད་གཅིག་འདྲེས། ཐུགས་ཡིད་གཅིག་ཏུ་བསྲེ་ཡ། རྫོགས་པ་ཆེན་པོའི་སྐབས་སུ་ལ་ཀ་དག་དགོངས་པའི་ངང་ལ་ཡ། དེ་ནི་ཅིག་ལྷུན་གྲུབ་རིག་རྩལ་ལྷ་སྔགས་སྒྱུ་མར་སྦྱངས། ལུས་བསྲང་རླུང་དང་མིག་འབྲས་ནམ་མཁའ་སྟེ། རིག་པ་མ་བཅོས་སྤྲོ་བསྡུ་བྲལ་བར་བཞག་ཟེར། དུག་ལྔ་རང་གྲོལ་གྱི་ཉམས་ལེན་དེ་བཤད་ཀྱི་ཡོད་རེད། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། ཕྲག་དོག་རང་གྲོལ། སེར་སྣ་རང་གྲོལ་ལ་སོགས་པ་ཉོན་མོངས་ལ་གཉེན་པོ་བསྟེན་ནས་སྐྱོབ་མ་དགོས་པ། ཉོན་མོངས་ངོ་བོ་དེ་ཡེ་གདོད་མ་ནས་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ་ངོ་ཤེས་པ། དེ་འདྲའི་གི་ངོ་ཤེས་པའི་གི་ངོ་ཤེས་ས་གི་གཞི་དེ་དོན་དམ་པའི་བླ་མའི་རྣལ་འབྱོར་གྱི་ཉམས་ལེན་གྱི་ནང་ནས་དང་པོ་ཡོང་ས་དེ་ནས་ཡོང་གི་ཡོད་རེད། སྦྱང་ཡ་ཡང་དེའི་ཐོག་ལ་སྦྱང་དགོས་ཀྱི་ཡོད་རེད། མཐར་ཐུག་འགྲོ་ས་ཡང་དེའི་ཐོག་ལ་འགྲོ་བབས་དགོས་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་ནས་ཁྲིད་ཡིག་གི་སྡོམ་དེ་རྒྱག་ཡོང་དུས་ཙམ་པ་ལ་དེ་རེད་འདུག་ག། རིག་པ་མ་བཅོས་སྤྲོ་བསྡུ་བྲལ་བར་བཞག། དེ་ཚེ་དུག་ལྔའི་རྟོག་པ་ཅིར་ཤར་ཡང་། སྔོན་བསུ་རྗེས་གཅོད་བློ་ཡིས་མ་བཅོས་པར། འགྲོ་འདུལ་གཞན་དོན་འགྱུ་དྲན་རང་སར་གྲོལ། ད་ཉམས་ལེན་གྱི་གཙོ་བོ་དེ་རེད། ང་ཚོ་དུས་རྒྱུན་སྤྱིར་བཏང་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཅིག་གི་འདོད་ཆགས་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཞེ་སྡང་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ནས་མར་ཅིག་ཐུགས་རྗེ་དང་བྱིན་རླབས་ཅིག་གནང་བྱས་ནས་སོ་སོའི་ཉམས་ལེན་གང་ཡང་བྱས་མ་དགོས་པ་བྱས། དེ་འདྲ་ཅིག་ལ་ཡ་བསམ་བློ་བཏང་། ད་ནི་བླ་མའི་ཐུགས་རྗེ་དང་ཡི་དམ་ལྷ་ཡི་ཐུགས་རྗེ་ལ་བརྟེན་བྱས་ནས་དེ་ཡི་ནུས་པ་ལ་བརྟེན་ནས་ཆགས་སོགས་ཉོན་མོངས་པའི་བློ་དེ་རང་བཞིན་གྱིས་ཞི་འགྲོ་གི་རེད་བསམ་གྱི་ཡོད་རེད། དེ་རྩ་བ་ནས་མ་རེད། དེ་ཡོང་གི་ཡོད་མ་རེད། ང་ཚོས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ནན་ཏན་བྱེད་དགོས་ཀྱི་ཡོད་རེད། ནན་ཏན་བྱེད་ཡ་ལ་བློ་ཡི་རིམ་པ་དང་བསྟུན་བྱས་ནས་དབང་པོ་རྣོ་པོ་རྟུལ་པོ་གི་ཉམས་ལེན། དབང་པོ་འབྲིང་གི་ཉམས་ལེན། དབང་པོ་མཆོག་རབ་ཀྱི་ཉམས་ལེན་རིམ་པ་ཡོང་གི་ཡོད་རེད། ད་སོ་སོ་ཐུབ་པ་ཡིན་ན་ཚོགས་བསགས་པ་སྒྲིབ་པ་སྦྱང་བ་སྔོན་དུ་སོང་། ཉམས་ལེན་གྱི་རིམ་པ་དེ་ཡང་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་གོ་རིམ་མ་ནོར་བ་ཞིག་གི་ཐོག་ནས་འདུག་ཟེར་ནས་ཉམས་ལེན་འགྲོ་ཡོང་དུས་ཨ་ནི་ཅིག་མཐར་ཐུག་གི་སླེབས་ས་དེ་ལ་ད་ད་ལྟ་འདིའི་སྐབས་སུ་ལ་ཉམས་ལེན་གྱི་སྡོམ་རྒྱག་ཡོང་དུས་ག་རེ་གསུངས་པ་རེད་ཟེར་ན། དེ་ནི་དེ་ཚེ་དུག་ལྔའི་རྟོག་པ་ཅིར་ཤར་ཡང་། སྔོན་བསུ་རྗེས་གཅོད་བློ་ཡིས་མ་བཅོས་པར། འགྲོ་འདུལ་གཞན་དོན་འགྱུ་དྲན་རང་སར་གྲོལ། གཏི་མུག་རྣམ་རྟོག་དུས་མིན་འཆི་བ་ཀུན། རིག་སྟོང་ཆོས་དབྱིངས་ཡེ་ཤེས་ངང་དུ་ཐིམ། ད་འདི་རེད། དང་པོ་རྣམ་རྟོག་སྐྱེ་ཡོང་གི་རེད། རྣམ་རྟོག་ལ་ཞེད་སྣང་སྐྱེ་དགོས་ཡ་དང་། སྐྲག་དགོས་ཡ་དང་ཅིག་སེམས་འཚབ་དགོས་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་རྣམ་རྟོག་གི་གཞི་རྩ་མེད་པ་རེད། རྣམ་རྟོག་གཞི་རྩ་བྲལ་བ་རེད། གཞི་རྩ་དང་བྲལ་བའི་གི་རྣམ་རྟོག་དེ་རྩད་ཆོད་ཡོང་དུས། གཞི་རྩ་དེ་ཆད་ཡོང་དུས། རྩ་བ་དེ་བཅད་ཡོང་དུས། རྣམ་རྟོག་ལ་སྟོབས་དང་ནུས་པ་མེད་པ་རེད། ད་ལྟ་བར་དུ་ཐོག་མེད་ནས་ད་ལྟ་བར་དུ་ལ་ཡང་རྣམ་རྟོག་གིས་བཅིངས། རྣམ་རྟོག་གི་སྒྲོག་ཏུ་ཚུད། རྣམ་རྟོག་ལ་དམ་པོར་འཛིན་པའི་ཉེར་ལེན་ལ་བརྟེན་ནས་རྣམ་རྟོག་གིས་འཁོར་བ་ལ་བཅིངས་པ་མ་གཏོགས། གཞན་བྱེད་པ་པོ་གང་ཟག་གཞན་གཅིག་དང་ལྷ་འདྲེ་འབྱུང་པོ་མཐུ་བོ་ཆེ་གཅིག་གིས་ང་ཚོ་འཁོར་བ་ལ་བཅིངས་ཀྱི་མེད་པ་རེད། རྣམ་རྟོག་རང་ཉིད་ཀྱིས་རང་ཉིད་སྲིན་བུ་དར་གྱི་ཁ་ཆུ་བཏུམས་པ་ལྟ་བུ་བྱས་ནས་རང་གིས་རང་བཅིངས་ཀྱི་ཡོད་པ་རེད། ད་བླ་མའི་མན་ངག་འདི་འདྲ་ཅིག་སྟོན་ཡོང་དུས། དུག་ལྔ་རང་གྲོལ་གྱི་ཉམས་ལེན། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ་ལ་སོགས་པ་ཉོན་མོངས་ཀྱི་རྟོག་ཚོགས་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་དེ་ལ་དམ་དུ་མ་འཛིན་ནས་ཁོ་དང་པོ་ནས་ཅིག་གི་མངོན་སུམ་དུ་རྟོགས་ཐུབ་ན་ད་རབ་རེད། དེ་ལྟར་མ་རྟོགས་ན་ཡང་ཅིག་ཁོ་གཞི་མེད་རེད། རྩ་བ་དང་བྲལ་བ་ཅིག་དངོས་གནས་རེད་དེ་ཡོད་རེད་བསམ་པའི་གི་འདུ་ཤེས་དེ་འདྲ་ཅིག་གི་བློ་ཅིག་གི་ཡང་དག་པའི་གི་བློ་དང་ཡང་དག་པའི་འདུ་ཤེས་ཅིག་གི་རྟག་ཏུ་ང་ཚོས་དེ་ལ་བརྟེན་ནས་དེ་ལ་བསྡད་ཀྱི་ཡིན་ན། གྲ་སྒྲིག་བྱས་ནས་སྔོན་ཚུད་ནས་དྲན་ཤེས་བག་ཡོད་བྱས་ནས་བསྡད་ཀྱི་ཡིན་ན། རྟོག་པ་སྐྱེ་ཡོང་དུས། འདུ་ཤེས་སྐྱེ་ཡོང་དུས། རྟོག་ཚོགས་སྐྱེ་ཡོང་དུས་བར་དུ་གཅོད་ཐུབ་ཀྱི་མ་རེད། ཉམས་ལེན་གྱི་སྐབས་སུ་རྟོག་པ་སྐྱེ་མ་སྐྱེ་ལ་ཡང་སེམས་ཁྲལ་མི་དགོས་རེད་འདུག་བ། སྒོམ། ཐུན་མོང་བའི་སྒོམ་རྒྱབ་ཡོང་དུས་ཨོ་ད་རྣམ་རྟོག་སྐྱེས་སོང་། སྒོམ་ལ་བར་དུ་གཅོད་སོང་། ད་རྣམ་རྟོག་གཅིག་སྐྱེ་ཡོང་གི་འདུག་ང་སྒོམ་ཡག་པོ་ཡོང་གི་མི་འདུག་སྒོམ་ལ་བར་ཆད་བྱེད་ཀྱི་འདུག་བསམ་ཡོང་དུས་རྣམ་རྟོག་དེ་སྒོམ་ལ་བར་ཆད་བྱེད་མཁན་ཅིག་ལ་བསམ་བློ་བཏང་། བར་ཆད་བྱེད་ས་དེ་ངའི་སྒོམ་དེ་ཡིན་བསམ་ཡོང་དུས་སྒོམ་དང་། ཐ་མལ་གྱི་ཤེས་པ་སྐྱོང་ཡ་དེ་དང་དེ་ལ་བར་དུ་གཅོད་པའི་གི་རྣམ་རྟོག་གཉིས་སོ་སོར་འཛིན་ཡོང་དུས། དེ་ནི་སྒོམ་རྣམ་དག་དེ་མ་ཡོང་བ་རེད། ཉམས་ལེན་དེ་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་འདིའི་སྐབས་སུ་གསུང་ཡ་ལ་བློ་ཡིས་མ་བཅོས་ཟེར་ཡ་དེ། རྟོག་པ་སྐྱེས་ན་འདྲ་མ་སྐྱེས་ན་ཁྱད་པར་མེད་པ་རེད། རྟོག་པ་ཁོ་རང་གཞི་རྩ་དང་བྲལ་བ་རེད་བསམ་པའི་གི་བློ་དེའི་ངང་ལ་རྟག་ཏུ་བཞག་ནས་དེའི་ངང་དུ་གནས་ཐུབ་ན། རྟོག་པ་སྐྱེ་ཡོང་ན་ཡང་ཁྱད་པར་མེད་པ་རེད། རྟོག་པ་སྐྱེ་གི་རེད། ཁྱད་པར་མེད་པ་རེད། རྟོག་པ་ལ་ཡང་སྐྱོན་དུ་ལྟ་མི་དགོས་པ་རེད། རྟོག་པ་ལ་ཉེས་པར་ལྟ་མི་དགོས་པ་རེད། རྟོག་པ་དེ་བར་ཆད་རེད་བསམ་མི་དགོས་པ་རེད། རྟོག་པ་སྐྱེ་གི་རེད། ཁྱད་མི་འདུག་རྟོག་པ་ཁོ་རང་སྐྱེ་ཆོག་སྐྱེ་ན་ཡང་སྐྱེ་བཅུག་རྟོག་པ་སྐྱེ་རིམ་བཞིན་དུ་ངས་དེའི་ངོ་བོ་དེ་དང་རྩད་ཆོད་པ་ཅིག་བྱེད་ཀྱི་ཡིན། དེའི་ངོ་བོ་དེ་ངོ་ཤེས་པ་བྱེད་ཀྱི་ཡིན་བསམ་ཡོང་ན། རྟོག་པའི་ནང་ནས་ཆོས་ཉིད་རྙེད་པ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། རྟོག་པ་ལ་བརྟེན་ནས་ཆོས་ཉིད་རྙེད་པ། རྟོག་པ་ལ་བརྟེན་ནས་ངེས་ཤེས་རྙེད་པ། རྟོག་པ་ལ་བརྟེན་ནས་ངོ་འཕྲོད་པ་ཟེར་ཡ། ངོ་འཕྲོད་ཟེར་ཡ་དེ་གནས་ལུགས་ངོ་འཕྲོད་དགོས་ཡོད་རེད། གནས་ལུགས་དེ་རྟོག་པའི་ནང་ནས་ངོ་འཕྲོད་པ་རེད། རྟོག་པ་ལ་རྩལ་སྦྱང་དགོས་པ་རེད། རྟོག་པ་ལ་རྩལ་སྦྱོང་བྱས། རྟོག་པ་ལ་གནད་དུ་བསྣུན་ནས་གདོང་འདེད་བྱེད་མ་ཐུབ་ན། རྟོག་པ་རང་ག་བ་ཅིག་ལ་ཡང་འཛིན་ནས་འདི་སྐྱོན་གྱི་མ་རེད་བསམ་པ་ཡིན་ན་སྐྱོན་གྱི་ཡོད་རེད། བསྡམས་བསྡད་པ་རེད། ད་དུང་ཡང་བསྡམ་གྱི་རེད། ཡིན་ན་ཡང་ངོ་བོ་ངོ་ཤེས་པར་བྱེད་ཡ་ལ་དུས་རྒྱུན་དུ་ནས་དྲན་ཤེས་བག་ཡོད་བསྟེན་ནས་ཅིག་ནམ་ཞག་རྒྱུན་དུ་ནས་ཉིན་མཚན་ཁོམ་ཡུག་ཏུ་རང་ངང་ཞག་ཆུ་བོའི་རྒྱུན་གྱི་རྣལ་འབྱོར་ལ་ཡང་གནས་ཐུབ་པ་བྱེད་དགོས་ཀྱི་འདུག་བ། དེ་འདྲའི་བྱེད་ཡ་ལ་ཅིག་གི་འདོད་ཡོན་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་མེད་ས་ཅིག་ལ་ང་ཚོ་སྒོམ་རྒྱག་དགོས་ན་རྒྱག་ཐུབ་ཀྱི་མ་རེད། འདོད་ཡོན་ལམ་དུ་ཁྱེར་བྱས་ནས་འདི་ཉམས་ལེན་གྱི་གྲོགས་སུ་ཚུར་ཁྱེར་ནས། མདོར་ན་ཅིར་སྣང་ཕྱི་ལོགས་ལ་ཕར་ལྷག་སོང་བ་མ་ཡིན་པ། ཉམས་ལེན་རང་བྱུང་གི་རིག་པ་ནང་དུ་ལྷག་སོང་བ་མ་ཡིན་པ། རྟོག་པ་གང་ཤར་རྐྱེན་སྣང་གང་ཤར་དེ་ཆོས་ཉིད་མཉམ་པ་ཆེན་པོའི་ངང་ལ་ཡ་ཚུར་ཟླ་སྒྲིལ་ཐུབ་ན། དེ་གི་ནང་དུ་ཕར་སྒྲིལ་ཐུབ་ན་དེ་ལ་ག་རེ་སོང་བ་རེད། བློ་ཡིས་མ་བཅོས། ད་དེ་ཟབ་ས་ནས་བཤད་ཀྱི་ཡོད་རེད། ཟབ་པའི་ཆ་ནས་བཤད་ཀྱི་ཡོད་རེད། ཟབ་པོ་ཟེར་བའི་སྐབས་སུ་ད་དེ་ཡང་གནས་ཚུལ་ལོགས་ཀ་རེད་ཟེར་བའི་སྐད་ཆ་མ་རེད། ང་ཚོ་དེ་གོ་དགོས་ཀྱི་འདུག་བ། དང་པོ་གོ་དགོས་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་རེད་འདུག་ནས་དེ་ལ་སོ་སོས་འཇུག་དགོས་ཀྱི་ཡོད་རེད། འཇུག་ནས་དེ་ལ་ནན་ཏན་བྱེད་དགོས་ཀྱི་རེད། དེ་ལ་གཡེང་བ་དང་རྣམ་གཡེང་གི་དབང་དུ་མ་སོང་བ་བྱས་ནས་ག་དུས་ཡིན་ན་འཇུག་དགོས་ཀྱི། ད་དེ་འདྲ་བྱས་ཡོང་སུ་བྱེད་ཆོག་བློ་ཡིས་མ་བཅོས་པར། འགྲོ་འདུལ་གཞན་དོན་འགྱུ་དྲན་རང་སར་གྲོལ། གཏི་མུག་རྣམ་རྟོག་དུས་མིན་འཆི་བ་ཀུན། རིག་སྟོང་ཆོས་དབྱིངས་ཡེ་ཤེས་ངང་དུ། ང་རྒྱལ་དམ་སྲི་འབྱུང་པོ་དཔུང་དང་བཅས། གསལ་སྟོང་མཉམ་པ་ཉིད་དུ་ལྷུན་གྱིས་རྫོགས། ཞེ་སྡང་འབར་ཞིང་འཁྲུག་པའི་གཟའ་ཡོད་དེ། ཉམས་སྟོང་མེ་ལོང་ཡེ་ཤེས་ཀློང་དུ། འདོད་ཆགས་ཆུ་ལྟར་གཡོ་བའི་གདུག་པའི། བདེ་སྟོང་སོ་སོར་རྟོག་པའི་ཕྱག་རྒྱ། ཕྲག་དོག་རླུང་དམར་འཚུབས་པའི་གདུལ་བྱ་དེ། དྲན་སྟོང་ཕྱག་རྒྱ་གཅིག་ཞིག་རྒྱན་དུ་ཤར། སྐབས་སུ་ཧཱུྃ་གི་གླུ་ལ་གདེངས་ཤིང་ཞིག་རེས་འགའ་ཅི་ཡང་མི་དམིགས་སྟོང་པར་སྦྱང་། རྣམ་ཀུན་མ་ཡེངས་མི་སྒོམ་རིག་པའི། ཆུ་བོའི་རྒྱུན་བཞིན་རྟག་ཏུ་སུས་སྒོམ་པ། དེ་ད་གིན་ངས་ཞུ་ཡ་དེ་ངང་ཞག་ཆུ་བོའི་རྒྱུན་གྱི་རྣལ་འབྱོར་ལ་བརྩོན་དགོས་རེད་ཟེར་ཡ་དེ། རྐྱེན་གཅིག་ལ་སྒུག་ནས་བསྡད་པ་མ་ཡིན་པ། རྐྱེན་བྱུང་ན་འདྲ་མ་བྱུང་ན་འདྲ་ཁྱད་མེད་བསམ་པའི་གི་གདེང་ཅིག་དགོས་ཀྱི་འདུག་བ། དེ་གི་གདེང་ཅིག་ཡོད་པ་ཡིན་ན་དེ་ནི་རྐྱེན་བྱུང་མ་བྱུང་ལ་རག་མ་ལས་པ་ཁོ་མཉམ་པ་ཆེན་པོའི་ངང་ལ་ཡ་ཕར་ངང་ཞག་ཆུ་བོའི་རྒྱུན་གྱི་ནང་ལ་འགྲོ་ཐུབ་ཀྱི་ཡོད་པ་ཡིན་དུས། ཆུ་བོའི་རྒྱུན་བཞིན་རྟག་ཏུ་སུས་སྒོམ་པ་ཟེར་ཡ་ཚིག་དེ་གི་ཆུ་བོའི་རྒྱུན་ཟེར་ཡ་དེ་ཨུ་ཚུགས་རྒྱབ་ཟེར་བའི་སྐད་ཆ་མ་ཡིན་པ། རྐྱེན་བྱུང་དང་མ་བྱུང་ལ་རག་མ་ལས་པ། ཁྱེད་རང་གི་རང་བཞིན་སེམས་ཀྱི་གནས་ལུགས་རང་བཞིན་རང་བྱུང་གི་རིག་པ་དེའི་ཐོག་ལ་ཡང་རྟག་ཏུ་གནས་པ་གྱིས་ཤོག་རྐྱེན་བྱུང་སོང་ན་འདྲ་མ་བྱུང་ན་འདྲ་ཁྱད་པར་མེད་པ་རེད། ཕྱི་ཡི་རྐྱེན་དང་ནང་གི་རྐྱེན་དང་ག་རེ་བྱུང་ན་ཁྱད་པར་མེད་པ་རེད་ཟེར། རྐྱེན་ལ་ཡང་གདོང་འདེད་བྱེད་དགོས་པའི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཆུ་བོའི་རྒྱུན་བཞིན་རྟག་ཏུ་སུས་སྒོམ་པ། དུག་ལྔ་ནད་དང་སྡུག་བསྔལ་རང་སར། ཁྲག་འཐུང་རིགས་ལྔའི་ཡེ་ཤེས་ཚེ་འདི་ཉིད། མི་མཐུན་གཟུང་འཛིན་གཡུལ་ལས་རྣམ་པར་རྒྱལ། ལྷུན་གྲུབ་རིག་འཛིན་གོ་འཕང་མངོན་དུ་གྱུར།